ཨོ་ལྷན་རྒྱས་ཚང་མ་སླར་ཡང་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་བདེ་པོ་བདེ་ཤག་ཡིན་གྱི་རེད། དེ་ག་ནང་བཞིན་ང་ཚོ་ཚང་མ་བདེ་པོ་བདེ་རྐྱང་ཡིན། ད་རིང་བརྙན་ཐུང་འདི་ག་རེ་ད་བཟོས་དགོས་བསམ་སོང་ན། ད་རིང་སྤྱི་ཟླ་2་པ་གི་ཚེས་26་ང་རང་གི་སྐྱེས་སྐར་ཉིན་མོ་དེ་རེད། ངའི་སྐྱེས་སྐར་ཉིན་མོ་དེ་ལ་སྤུན་ཀྱག་ཚང་མ་གིས་སྐྱེས་སྐར་བཏང་ཡ་གི་གྲ་སྒྲིག་བྱེད་དུས་ར། སྤུན་ཀྱག་ཚང་མ་ལ་ཐུགས་རྗེ་གནང་ན་ཞུ་ཡ་ཡིན། དམིགས་བསལ་གྱི་ངའི་བརྙན་ཐུང་འདི་སྐྱེས་སྐར་དེ་ག་འདྲས་བཏང་གི་ཡོད་མེད་ངས་ཁྱོད་ཚོ་ལ་བརྙན་ཐུང་འདི་བརྒྱུད་ནས་སྟོན་དགོས་བསམ་སོང་། ལྷན་རྒྱས་ཚོ་ཚང་མ་བརྙན་ཐུང་འདི་འགོ་ནས་མཐའ་མ་བར་དུ་གཟིགས་རོགས་གནང་ན་ཞུ་ཡ་ཡིན། གལ་སྲིད་ཁྱོད་ཚོ་གིས་ངའི་སྐྱེས་སྐར་གྱི་ཉིན་མོ་དེ་ལ་འཚམས་འདྲི་ཞུ་ཡ་ཡོད་ན་འོག་ལ་ཀོ་མེན་ཊི་བོག་སི་ནང་བྲིས་རོགས་བྱེད་ན་ཞུ་ཡ་ཡིན། ཚང་མ་ལོ་བརྙན་ཐུང་སྤྲོ་པོ་ཡོང་ཡ་རེ་བ་ཡོད། ཐུགས་རྗེ་གནང་། Happy birthday to you. Happy birthday, Abu Dhabi. Happy birthday to you. ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། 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 Zum Geburtstag viel Glück. Zum Geburtstag viel Glück. Zum Geburtstag, liebe Abu Dhabi. Zum Geburtstag viel Glück. 祝你生日快乐，祝你生日快乐，祝你生日快乐，祝你生日快乐。 Happy birthday! ཨ་ཝའི་ནང་ཚང་མ་བཟོས་ཤིག་ཝའི་ནང་ཚང་མ་བཟོས་ཤིག་ཁ་མེ་ར་ཤིང་གི། Thank you, thank you, all of you. Cameraman. ཤུ་ཏུ་ད། དང་པོ་ཁྱེད་རང་ཏིས། ཨོ། Thank you. ཨོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཤུ་གུ་ར་སྐེ་ཁ་ན། Happy birthday, happy birthday. ནེ་མི་ཚེ་རིང་། ང་ད་འདི་བརྗེད་ཚར་འདུག་གེ། ཐུགས་རྗེ་གནང་། ཐུགས་རྗེ་གནང་། འདི་སུ་རེད། འདི་སུ་རེད། ཨ་ནེ་བཀྲ་ཤིས། From all the relatives. No, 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 no. ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་སྐལ་བཟང་གླིང་གི་ཏུ་ཏ། དེ་དེ། I'm hungry. I'm hungry. Wow. Yummy. ད་གི་པཱ་ལགས་ཐུ་མ་ཐུ། སུ་རེད། འདི་བཀྲ་ཤིས་རེད། Oh, thank you. ང་པར་རྒྱག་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 Thank you, all of you. Thank you. ད་ང་གླིང་གི་ད་དེ། Okay. ཨོ་ད་རང་སའི་རེ་ལི་དེ་ད། ཨ་ཅག་ཨ་ཅག་ཅོ་ཅོ་གི་ལ་སི། ཅོ་ཅོ་ཅོ་ཅོ། ཨ་ཅོ་ཅོ། ཅོ་ཅོ་ཚབ་ངས་ལེན་ད། ནེ་པ་རྐུ་མ་ཤོར་སོང་། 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 ཁོང་ཚོ་གིས་ང་དགེ་ཤེས་ཚང་མ་རང་ཨན་བོག་སིང་བྱས། ཁྱོད་ཚོར་སྟོན་འོང་ལོ་ནས་འདི་བྱས། ཨ་ཤ་ཨ་ཤ་མེད། ལོག་པར། འགྲིག་འགྲིག་འགྲིག་ང་འགྲིག་དེ་behind the scene ལ་ཁ་ཅིག་འདུག་གོ་ར། ཁྱེར་ལུག་ག་བཏུང་མ་ད་བཏུང་ཨ་མ་གོ་བཏུང་སོ། ཞིམ་པོ། ཞིམ་པོ་ག་རེ། ད་གེ་ར་first time alcohol བཏུང་། Two, one, go. ཐུགས་རྗེ་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཡ་སེ་ཨའི། ད་དེ་པི་ཡ་མ་པག་ཡོད་མ་རེད་ད། ད་དེ། ག་འདྲ་བྱས་རེད། ཡིན་ད་ཨ་ཅེ་པི་ཚོ། ཁོང་ཚོ་ད་དེ་སྐད་ཧ་མེད། Dancer in the disco dancer. Disco dancer. ཞབས་ཏག་རྒྱབ་ད། I'm disco dancer. ཞབས་ཏག་རྒྱབ་འདི། ད་དེ་འཛིན་ད་རྒྱ་ན། མ་ད་ན་ཅ་ད་གའོ་གའོ་ད་ཅ་ལེ་ཅའོ། ཨ་དེ་དེ་མི་ཐུབ་མི་ཐུབ་གི་ད་ནི། Dancer. I am a disco dancer. ཨེ་འདི་རེད། ཀ་ད་ནི། ད་ནི། ཡ་ཧོར་ཤི། ཅི་རེད་ད་མི་ཐུབ་ཡ། དེ་ལ་ཚང་མ་དེ་བློ་སེམས་ནས་གྲངས་ས་ཡི་ལས་དུ་ད་ཚང་མ་ངོ་ཚ་ཡི་དུ་ལས། Hours later. ད་ང་ཚོ་འོ་ཁོག་ཟ་དུས། ངེད་ཀྱི་birthday ལ་མ། ཁོང་ཚོ་གི་མ། འོ་ཁོག་གྲ་སྒྲིག་བྱེད་བྱེད་ར་ཨ་ནི། ད་འོ་ཁོག་ཟ་ཡིན་པ། ཨ་ནི། ཚང་མ་ལ་ལ་ཐུགས་རྗེ་གནང་ལ་ཞུ་ཡིན། ཝ། ད་བཀྲ་ཤིས་དངོས་གནས་གྲོད་ཁོག་ལྟོགས་ཤག་འོ་ནི་ཚ་ད། འབྲས་དང་ཀིམ་ཅི་ཅིག་ཁོག་པ་དང་འདི་ཚོ་ག་རེ་ཤི་གི་ཡོད། Happy birthday to you. Happy birthday to you. Happy birthday to dear one. Happy birthday to you. From good friends and ད་ཁོང་ཚོ་གི་ཁོང་ཚང་མ་གི་མདུན་ནས་ཚང་མ་མདུན་ནས་དགེ་བཤེས་བལྟས་སོ། དགེ་བཤེས་བལྟས་ན་unboxing བྱས་ཡོད་ར། Unboxing དེ་འདི་ན་ག་རེ་འདུག་བལྟས་ཡིན་པ། ད་ངོ་ཤོག་ར་ངོ་། འགྲིག་ར། ངོ་ན་འགྲིག་ར། ཅི་འགྲིག་ངོ་། འདི་ངོ་ར་བྱེད་ལ་ང་འདི་ངོ་འདི་ངོ་ར་བྱེད་ལ། Wow. Road, road. ཨེ་ན་ཕོན་ནི་ཕོན་ནི་ད་གི་རོ་རེད། རོ་རེད་ན་ཧ་གི་ད་ང་འདི་མའི་ཀྲོ་ཕོན་ནི་ཡོད། ཁར། ད་འདི་ན་ཚང་མ་འདིར་བཞག GoPro གི་མའི་ཀྲོ་ཕོན་རེད་བཞག་འདི་GoPro གི་མའི་ཀྲོ་ཕོན་རེད། ཊེསི་བྱས་པ་མའི་ཀྲོ་ཕོན་འདི་འདིར་ག་རེ་འབའ་ཀེམ་ར་ལ་ག་རེ་བྱས་ནས་ཁྱོད་ཚོ་སྟོན་གོ། ཨ་འདི་སང་ཉིན་ག་རེ་འབའ་ཚང་མ་འདུག་དེ་ལ་ཚང་མ་ལ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་ལ་ཡིན་དེ་ལ། འདི་ཨ་ཌབ་ཊར་རེད་བཞག་ཨ་ཌབ་ཊར། ངས་ནི་ངས་ག་རེ་བསམ་སོང་བ་དེ་ངའི་ཕོན་རེད་བསམ་སོང་ངས། ཕོན་འགྲོ་འདུག་ར་ངས་ལ། ཊེལ་ཕོན་རེད། མའི་ཀྲོ་ཕོན་དེ་ཉིན་པར་ངས་ཉོ་དགོས་བསམ་སོང་། ད་ཁོང་ཚོ་གིས་ཉོས་བལྟས་ས་ད་དེ་སྐད་ཡག་པོ་དཔེ་གོ་གི་རེད། ད་ངས་ཡ་ཅིག་སྐད་ཡག་པོ་གོ་གི་མི་འདུག་ཨ་ནི་སང་ཉིན་ནས་ངས་ངེད་ཀྱི་བི་ཌིའོ་གཞན་པ་བཟོས་ཡོད་ར། འོ་ན་སྐད་ཡག་པོ་དཔེ་གོ་གི་རེད་ཟེར་ན་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་གནང་། འདི་འདིར་བཞག་ར། ཨེ་ཌབ་ཊར། འདི་དཔེ་ཕན་ཐོགས་དཔེ་ཡག་པོ། འདི་གོ་པྲོ་མཉམ་དུ་ལ་ཇོ་ཡིན་བྱེད་ར། མའི་ཀྲོ་ཕོན་མཉམ་དུ་ལ། ཨ་ནི་འདི་ད་འདི་རེད། མའིག་ཡ། སའུན་ཌི་རི་ཌག་ཤན། ཕྱི་ལོགས་ཀྱི་རླུང་འདི་ནང་ལོགས་མ་སླེབས་ཆེད་དུ་རེད་འདི། འདི་གི་དེ་འདྲའི་སྐོར་ཚང་མ་ཧ་གོ་ཡི་རེད། ཉི་མ་ང་ཉོ་དགོས་བསམ་སོང་། ཉོ་ར་མ་སོང་། ཁོང་ཚོས་བལྟས་ས་གལ་ཆེན། ཐུགས་རྗེ་གནང་ཚང་མ་ལོ་ལ། ད་རིང་བརྙན་ཐུང་འདི་ར་དེ་ལ་མཚམས་བཞག་ཡིན། ཚང་མ་ལོ་ལ་མཚམས་བཞག་ཡིན་པ། ཚང་མ་ལོ་ལ་ཐུགས་རྗེ་གནང་ཞུ། འདི་ལ་ཡིན་གཅིག་ལ་མ་བརྙན་ཐུང་ལ་མཇལ་དགོས་བསམ་ཤག་བཀའ་དྲིན་ཆེ། ཐུགས་རྗེ་གནང་། ཝའོ། འདིར་བཞག